ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་5་པའི་ཚེས་21་དང་། སྤྱི་ལོ་2015་ལོའི་ཟླ་བ་7་པའི་ཚེས་7་རེས་གཟའ་མིག་དམར་རེད། གཞུག་ནས་ངས་བརྙན་འཕྲིན་ལྟ་མཁན་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་འབྲེལ། དེ་རིང་གི་ལས་རིམ་ངོ་སྤྲོད་དང་གསར་འགྱུར་བཤད་ཀྱི་ཡིན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་འཛམ་གླིང་གི་ས་ཕྱོགས་གང་མང་ཞིག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དགའ་སྟོན་ལ་རོལ་བཞིན་ཡོད་པའི་སྐོར་དང་། རྒྱ་གར་ཤར་ནུབ་ཁུལ་དུ་ཡོད་པའི་དར་རྒྱས་གླིང་དུ་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་ཞིག་སྒོ་འབྱེད་གནང་ཡོད་པའི་སྐོར་དང་། དེ་ནས་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་སྨན་གྱི་སྐོར་ལ་སློབ་སྦྱོང་བྱས་ཡོད་པའི་སྨན་པ་ཞིག་དང་མཉམ་དུ་གླེང་མོལ་ཞུས་པ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། ཟླ་བ་འདིའི་ཚེས་6་ཉིན་ནི་སྤྱི་ལུགས་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། བོད་ཕྱི་ནང་གཉིས་དང་འཛམ་གླིང་གི་ས་ཕྱོགས་གང་མང་ཞིག་ཏུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་དགའ་སྟོན་ལ་རོལ་བཞིན་ཡོད་པ་རེད། དེ་ཡང་ཚེས་5་ཉིན་ཨ་རིའི་ནུབ་ཕྱོགས་ལོས་ཨན་ཇེ་ལེ་སི་གྲོང་ཁྱེར་ནང་ཡོད་པའི་ཧང་ད་སེན་ཊར་ཞེས་པའི་ཚོགས་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་གྲངས་18000་ཙམ་ལ་བྱམས་དང་སྙིང་རྗེ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས། སྐུ་ཉིད་སྐུ་ཚེ་འཕོས་པ་མ་རྫོགས་བར་དུ་འགྲོ་བའི་དོན་དུ་ཕྱག་ལས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བཞིན། མི་མང་ཚོས་ཀྱང་དེ་བཞིན་བྱམས་བརྩེའི་ཉམས་ལེན་གོང་འཕེལ་གཏོང་རྒྱུའི་ཆོད་སེམས་དང་། དུས་དེ་རིང་ནས་བཟུང་ལག་བསྟར་གནང་སྐྱོང་ཡོང་བའི་འབོད་སྐུལ་གནང་འདུག། ཡང་ཚོགས་ཞུགས་པ་ཚོས་ཁྱོད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཞེས་པའི་གཞས་དེ་མཉམ་གཏོང་གནང་བ་སོགས་སྐུའི་འཁྲུངས་སྐར་དགའ་སྟོན་གཟབ་རྒྱས་གནང་འདུག། དེ་བཞིན་རྒྱ་གར་རྡ་རམ་ས་ལ་རུ་གཞུང་འབྲེལ་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་རྣམ་པ་དབུ་བཞུགས་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་གྱི་འཁྲུངས་སྐར་སྲུང་བརྩི་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་གཞུང་འབྲེལ་གྱི་སྐུ་ཡི་འཁྲུངས་སྐར་དུས་ཆེན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་མི་མང་5000་བརྒལ་བ་འདུ་འཛོམས་ཀྱིས་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་ཞུས་གནང་སོང་། དེ་ཡང་སྤྱི་ལོ་2015་ཟླ་བ་7་པའི་ཚེས་6་ཉིན་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་བོད་མིའི་གནས་སྡོད་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་གི་ཡོད་པ་བཞིན། གཞུང་འབྲེལ་གྱི་སྐུ་ཡི་འཁྲུངས་སྐར་དུས་ཆེན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། དམིགས་བསལ་སྐུ་མགྲོན་མངའ་ཁུལ་རྫོང་སྤྱི་པུཤ་པེན་དར་རཱཇ་པུད་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག། ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དབུས་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་། སེར་སྐྱ་མི་མང་། སློབ་ཕྲུག་བཅས་མི་མང་5000་ཡས་མས་འདུ་འཛོམས་ཐོག་རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཚོས་འཁྲུངས་སྐར་བསྟོད་དབྱངས་འབུལ་བའི་སྒོ་ནས་དུས་ཆེན་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཞབས་ལོ་25་འཁོར་བ་གསུམ་ལ་ཕྱག་འཁྱེར་གནང་སོང་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་པར་སྐྲུན་གནང་བའི་དཔེ་དེབ་དོལ་རྒྱལ་དང་འབྲེལ་བའི་བླང་དོར་ཤེས་བྱ་གནད་བསྡུས་ཞེས་པ་དེ་ཁྲིམས་ཞིབ་པ་ཆེ་བ་མཆོག་ནས་དབུ་འབྱེད་གནང་བ་དང་། སྣར་སྐྱིད་ངག་དབང་དོན་གྲུབ་ལགས་ཀྱིས་བོད་བསྒྱུར་གནང་བ་འཛམ་གླིང་ཞི་བདེར་སྨན་པའི་འགྲོ་བ་མི་ཡི་ཐབས་ལམ་ཞེས་པ་དེ་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་རྗེས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་བཞེས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་བཀའ་ཤག་གི་གསུང་བཤད་སྙན་སྒྲོན་གནང་དོན། ཕྱི་ལུགས་དགུང་གྲངས་80ར་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་གྱི་སྐབས་འདིར། ངས་བཀའ་ཤག་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྒོ་གསུམ་གུས་པ་ཆེན་པོ་ལྷ་ཕྱག་གྲངས་མེད་དང་བཅས་ཏེ། བཀྲ་ཤིས་པའི་འཚམས་ཞུ་དང་། གོ་སྐབས་འདི་བཟུང་སྟེ། རྒྱལ་ཡབ་དམ་པ་ཆོས་སྐྱོང་ཚེ་རིང་དང་། རྒྱལ་ཡུམ་དམ་པ་བདེ་སྐྱིད་ཚེ་རིང་རྣམ་གཉིས་ལའང་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྙན་སྒྲོན་གནང་བའི་ནང་གསལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་གནང་བ་དང་སྦྲགས་གསུངས་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས། བོད་ཡུལ་ཆོལ་གསུམ་སྤྱི་དང་། འཛམ་གླིང་ཡུལ་གྲུ་ཀུན་ཏུ་གནས་པའི་བོད་རིགས་ཡོད་དོ་ཅོག་བསམ་དོན་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་བཅས་ཀྱི་ཆེད་དུ་ཆོལ་གསུམ་བོད་མི་ཡོངས་རྫོགས་གོང་བུ་གཅིག་སྒྲིལ་འདི་ལྟ་བུ། བཙན་པོའི་ལོ་དུས་རྗེས་སུ་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བ་ཞིག་ཏུ་མཛད་པ་ནི་བཀའ་དྲིན་ལྷག་པར་ཆེ་བ་ཞིག་ཡིན་པ་ཡིན་ལ། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱ་ནག་གི་འགོ་ཁྲིད་ཚོས་བོད་ནང་གི་དངོས་ཡོད་གནས་སྟངས་ལ་བསམ་ཞིབ་ཀྱིས་བོད་མིའི་རེ་བ་དང་མངོན་འདོད་བསྐང་དགོས་པའི་འབོད་སྐུལ་གནང་དོན། རྒྱ་ནག་གི་འགོ་ཁྲིད་ཚོས་ཁ་ནས་ཤོད་པ་ལྟར། དོན་དངོས་ཐོག་བོད་མི་རིགས་ལ་བྱམས་སྐྱོང་གི་ཤ་ཚ་ཡོད་པ་ཡིན་ན། གཞིས་ལུས་བོད་རྒྱ་ཆེའི་མི་མང་གི་སྐོམ་པ་ཆུ་འདོད་ལྟར་གྱི་རེ་འདོད་དང་། གཤིན་པོ་རྣམས་ཀྱི་ཞལ་ཆེམས་ལྟར་རེ་བ་སྐོང་རྒྱུའི་ལས་འགན་ཡོད་པ་ལྟར་བསམ་ཤེས་ངེས་པར་དགོས་རྒྱུ་དང་། རང་ཅག་ཁ་བ་གངས་ཅན་པ་ཡོངས་ཀྱིས་ཀྱང་དེའི་ཐོག་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པའི་སྒོ་ནས་འགན་འཁུར་སྔར་ལྷག་ཞུ་དགོས་པའི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་རྡ་ས་ཁུལ་དུ་ཡོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་བོད་ཀྱི་གཞས་སྣ་གཟིགས་འབུལ་དང་། དེ་བཞིན་རྡ་ས་ས་གནས་འགོ་འཛིན་ཁྱབ་ཁོངས་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་19ཙམ་ཞིག་ནས་སྐུ་མགྲོན་དང་མི་མང་ཡོངས་ལ་ཉིན་གུང་གསོལ་ཚིགས་འདེགས་འབུལ་གནང་བ་སོགས་ཀྱི་སྒོ་ནས་སྐུ་ཡི་འཁྲུངས་སྐར་དུས་ཆེན་དགའ་དད་སྤྲོ་གསུམ་གྱི་ངང་ནས་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་འཇིགས་མེད་སྙན་གྲགས་གཉིས་ནས། བོད་ནང་དུ་ཡང་གོང་ས་མཆོག་དགུང་གྲངས་80ཕེབས་པའི་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་ངང་སྲུང་བརྩི་ཞུས་ཡོད་པ་ལྟར། འཁྲུངས་སྐར་གྱི་སྔ་ནུབ་ཏུ་རྒྱ་ནག་གཞུང་གིས་གོང་ས་མཆོག་གི་འཁྲུངས་གཞིས་སྟག་འཚེར་ཁུལ་དུ་དམ་དྲག་བྱས་ཡོད་འདུག། དེ་ཡང་MBCབརྙན་འཕྲིན་ཁང་གི་གསར་འགོད་པ་སྟག་འཚེར་ཁུལ་དུ་བསྐྱོད་ནས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གི་ཉེན་རྟོག་པས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་གཞིས་སྟག་འཚེར་དུ་བསྐྱོད་པའི་བགྲོད་ལམ་བཀག་འགོག་བྱས་ཡོད་འདུག། གཞན་ཡང་བོད་མི་གནས་སྡོད་ཀྱི་ཨ་མེ་རི་ཀའི་རྒྱལ་སའི་མངའ་ཁུལ་དང་དབྱིན་ཇིའི་རྒྱལ་ས་ལོན་ཌོན། ཨོ་སི་ཀྲེ་ལི་ཡ་སོགས་ཕྱིའི་རྒྱལ་ཁབ་ཁག་དང་། ཡང་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་བལ་ཡུལ། ལྡེ་ར་ལྡུན་སོགས་སུ་ཡང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་བྱས་ཡོད་པ་རེད། དེ་བཞིན་བོད་ཕྱི་ནང་གཉིས་སུ་གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས། ཉ་སོགས་ཕྱུགས་ཟོག་སེམས་ཅན་ཚེ་ཐར་གཏོང་བ་སོགས་ཀྱི་དགེ་བའི་ལས་སྒྲུབ་བཞིན་ཡོད་པ་ལྟར། ཚེས་5ཉིན། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་དང་། རྒྱ་གར་ལྷོ་ཕྱོགས་ས་གནས་རྒྱུན་ལས་ཀྱི་ཟུང་འབྲེལ་གྱི་ཐོག་ནས། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་པའི་བོད་མིའི་གཞིས་ཆགས་ཀྱི་ཉེ་འཁྲིས་སུ། སྨོན་ལམ་འདོན་བཞིན་ཉ་100000ཚེ་ཐར་བཏང་འདུག། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག། ཨོ། དཔེ་ཡག་པོ་འདུག། ཉ་གཅིག་ཤི་མི་འདུག། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཚོགས་གཙོ་པད་མ་བདེ་ལེགས་ལགས་ཀྱིས་ལས་དོན་འདིའི་སྐོར་འགྲེལ་བརྗོད་གནང་དོན། གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་གི་ཐད་དུ་ལ་ཡ་ཆོས་ཕྱོགས་ནས་ཚེ་ཐར་སྲོག་བླུ་བྱེད་ཡག་དེ་དེ་རིང་ཉ་100000དང་ཕྱེད་ཀ་འདུག་བྱས་ནས་སྲོག་བླུ་ཚེ་ཐར་འདུག་གཏོང་གི་ཡོད། ཡང་གོང་ས་མཆོག་གིས་སྐུ་ཚེ་བརྟན་ཅིང་ཐུགས་དགོངས་ལྷུན་གྱིས་འགྲུབ་ཆེད་ཤིང་ནགས་འདྲ་མིན་80འདེབས་འཛུགས་བྱས་འདུག། གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་འཛམ་གླིང་གི་ས་ཕྱོགས་གང་ས་རུ་རྣམ་པ་འདྲ་མིན་གྱི་སྲུང་བརྩི་བྱེད་བཞིན་ཡོད་པ་ལྟར། གོང་ས་མཆོག་དགུང་གྲངས་80ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ། སྐུ་ཉིད་ལ་ཆེ་བསྟོད་ཀྱི་ཆེད་དུ། འཇར་མ་ནིའི་རྒྱལ་ཁབ་ཀྱི་སྦྲག་ཁང་གིས་གོང་ས་མཆོག་གི་སྐུ་པར་བཀོད་པའི་སྦྲག་རྟགས་གསར་བ་ཞིག་འདོན་སྤེལ་བྱས་འདུག། ཇོ་ནང་བའི་བསྟན་པའི་བདག་པོ་ཁ་ཁ་རྗེ་བཙུན་དམ་པ་མཆོག་གི་མཛད་རྣམ་དཔེ་དེབ་ཞིག་རྡ་རམ་ས་ལར་འགྲེམས་སྤེལ་གནང་འདུག། འདིའི་སྐོར་གྱི་གནས་ཚུལ་རྡོ་རྗེ་མཚོ་གིས་བཤད་ཀྱི་རེད། གཟའ་ཉི་མར་བཞུགས་སྒར་རྡ་རམ་ས་ལར་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་གོ་སྒྲིག་འོག་ཇོ་ནང་སྐྱབས་མགོན་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པའི་མཛད་རྣམ་ཆོག་ཤེས་དང་བག་ཡོད་ཀྱི་མི་ཚེ་ཞེས་པའི་དཔེ་དེབ་སྟོད་སྨད་གཉིས་དབུ་འབྱེད་གནང་ཡོད་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཛད་རྣམ་དབུ་འབྱེད་གནང་ཡོད་པ་རེད། མཛད་རྣམ་རྩོམ་པ་པོ་བེ་རི་རིག་པའི་རྡོ་རྗེའམ་ངག་དབང་རྡོ་རྗེ་ལགས་ཀྱིས་རྣམ་ཐར་འདི་འབྲི་དགོས་དོན་སྐོར་ངོ་སྤྲོད་གནང་དོན། ཁོང་གིས་དམིགས་བསལ་གྱི་ང་བཀའ་གནང་ནས། ཁལ་ཁ་རྗེ་བཙུན་དམ་པས་1998ལོར་ཁོང་གི་རྣམ་ཐར་འབྲི་དགོས་པའི་བཀའ་གནང་ཡོད་པའི་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། ཡིན་ནའང་རྒྱུ་རྐྱེན་མང་པོ་ཞིག་གི་དབང་གིས་རྩོམ་པ་པོ་ཁོང་སྔོན་མ་རྒྱ་གར་ནང་ཡོད་དུས་རྩོམ་སྒྲིག་བྱེད་མ་ཐུབ་ཀྱང་། ཨ་རིར་ཕེབས་པའི་རྗེས་2010ནས་འགོ་བཙུགས་ཏེ་རྣམ་ཐར་གྱི་རྒྱུ་ཆ་བསྡུ་རུབ་བྱེད་འགོ་བཙུགས་ཡོད་འདུག་ལ། 2012ལོའི་གསུམ་པའི་ཚེས་1ཉིན་ཁལ་ཁ་རིན་པོ་ཆེ་སྐུ་གཤེགས་ཡོད་ནའང་མཛད་རྣམ་དེ་མུ་མཐུད་ནས་མཇུག་སྐྱོང་གིས་བྲིས་ཡོད་ཟེར། ཡང་རྒྱལ་ཚབ་རིན་པོ་ཆེ་མཆོག་གིས་1960ལོར་སྐྱབས་མགོན་ཁལ་ཁ་རིན་པོ་ཆེ་མཆོག་རྒྱ་གར་ནང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་འབྲིང་ལ་ཕེབས་རྗེས་ཇོ་ནང་བའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡོད་པའི་སྐོར་མཚམས་སྦྱོར་གནང་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་མཁས་དབང་ཁལ་ཁ་རྗེ་བཙུན་དམ་པ་རིན་པོ་ཆེ་མཆོག་ནི་ཧོར་ཆེན་པོའི་བསྟན་པའི་མངའ་བདག་ཆགས་ཡོད་པ་དང་། ཇོ་ནང་ཏཱ་ར་ནཱ་ཐའི་ཡང་སྤྲུལ་ཡིན་པའི་ཆ་ནས་ཇོ་ནང་ཆོས་བརྒྱུད་ཀྱི་ཐོག་ནས་གལ་ཆེན་པོ་ཆགས་ཡོད་སྟབས། འདི་ལ་སྐུ་ལས་བསྐྱོན་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད། རྒྱ་གར་ཤར་ནུབ་ཁུལ་དུ་ཡོད་པའི་དར་རྒྱས་གླིང་རུ་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་ཞིག་སྒོ་འབྱེད་གནང་འདུག། འདིའི་སྐོར་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་ཞིག་ལེགས་གྲུབ་ཟིན་རྗེས། ད་རིང་ཕྱི་ཟླ་7པའི་ཚེས་2རེས་གཟའ་ཕུར་བུའི་ཉིན་འཛམ་གླིང་སྤྱི་བསང་དང་སྟབས་བསྟུན་གྱིས་དབུ་འབྱེད་གནང་ཡོད་པ་དང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་10པའི་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་དགུ་རོང་སྤྲུལ་སྐུ་ཉི་མ་འོད་ཟེར་རིན་པོ་ཆེ་མཆོག་ནས་འགྲེམས་སྟོན་ཁང་དབུ་འབྱེད་གནང་རྗེས། མཛད་སྒོ་དངོས་གཞི་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཚོགས་ཁང་ཆེན་མོའི་ནང་འཚོགས་ཡོད་པ་དང་། མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེའི་མདུན་དུ་མར་མེ་ཞལ་ཕྱེ་གནང་རྗེས། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཚོགས་གཙོ་སྐུ་ཞབས་ངག་དབང་བསྟན་འཛིན་མཆོག་ནས་ དབུ་འབྱེད་མཛད་སྒོའི་གསུང་བཤད་གནང་དོན་དུ། ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་དེ་བཞིན་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། ལོ་ཤས་གོང་ནས་འདི་ག་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འགྲེམས་སྟོན་ཁང་ཞིག་ངེས་པར་དུ་དགོས་པའི་ཚོགས་པའི་ཚོགས་མི་སྤྱི་ཡོངས་ནས་དགོངས་འཆར་ཕེབས་དོན་བཞིན། ལོ་གསུམ་གོང་ནས་ལས་གཞི་འགོ་འཛུགས་ཀྱིས་སྐུ་ལས་འཛེམ་མེད་བསྐྱོན་པའི་ཐོག་ད་རིང་གི་ཉིན་མོར། འགྲེམས་སྟོན་ཁང་དེ་བཞིན་དབུ་འབྱེད་གནང་ཐུབ་པ་བྱུང་ཡོད་པ་དང་། འགྲེམས་སྟོན་ཁང་ནང་གི་རི་མོ་དང་སྐུ་འདྲ་གཅིག་པོར་མ་གཟིགས་པར། དེའི་རྒྱབ་ལྗོངས་དུ་ཡོད་པའི་ལོ་རྒྱུས་ཕྱུག་པོ་རྣམས་སློབ་སྦྱོང་གནང་རྒྱུ་ནི་འགྲེམས་སྟོན་ཁང་གི་དམིགས་ཡུལ་གཙོ་བོ་གཅིག་ཡིན་སྐོར་ཁོང་ནས་གསུངས་དོན། ང་རང་ཚོ་གསུང་གསལ་ལ་ཡ་ཚིག་ལ་མ་རྟོན་དོན་ལ་རྟོན་ཅེས་བཤད་ཚུལ་ཡོད་རེད། དེ་ནང་བཞིན་བྱས་རི་མོ་དང་ལྷ་སྐུ་འདྲ་པོ་རྐྱང་རྐྱང་ཅིག་ལ་ཡ་མ་མཇལ་བ་ཅིག་འདིའི་རྒྱབ་ལྗོངས་དེ་ལོ་རྒྱུས་ག་རེ་འདུག་འདི་ལས་རྒྱལ་རབས་ལོ་རྒྱུས་ག་འདྲའི་ཕྱུག་པོ་ག་འདྲ་འདུག་འདི་སློབ་སྦྱོང་གནང་ཡག་གི་དེ་ལ་ཡ་འགྲེམས་སྟོན་གྱི་དམིགས་ཡུལ་གཙོ་བོ་འདི་རེད། དེ་རྗེས་རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ནས་ཚོགས་པའི་ལས་བསྡོམས་སྙན་སྒྲོན་ཞུ་རྗེས། རྡོར་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་བསྟན་འཛིན་ནོར་ལྡན་ལགས་ནས། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཕྱུག་པོ་རྣམས་གཅེས་འཛིན་བྱ་རྒྱུ་དེ་ཡིན་པ་དང་། དེའི་ཆེད་དུ་ད་བར་ཕྱི་ལོ་1988ནས་འགོ་འཛུགས་ཀྱིས་ལས་གཞི་མང་དག་ཞིག་སྤེལ་དང་སྤེལ་མུས་ཀྱིས། དེའི་ནང་ནས་རྡོར་གླིང་ནང་གནས་སྡོད་བོད་མི་ཙམ་དུ་མ་ཟད། ས་གནས་ཀྱི་ཡུལ་མི་དང་ཕྱི་རྒྱལ་བ་ཚོར་བོད་ཡིག་སློབ་ཁྲིད་ཀྱི་འཛིན་གྲྭ་དང་། ནང་ཆོས་ངོ་སྤྲོད། སློབ་གཉེར་འདུ་ཚོགས་དང་བགྲོ་གླེང་། རིག་གཞུང་འཁྲབ་སྟོན་སོགས་ཀྱི་ལས་གཞི་མང་དག་ཞིག་སྤེལ་བར། དབུས་བོད་མིའི་སྒྲིག་འཛུགས་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ཡི་རངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་སོང་། དེ་རྗེས་སྐུ་མགྲོན་གཙོ་བོ་སྐྱབས་རྗེ་དགུ་རོང་སྤྲུལ་སྐུ་མཆོག་ནས་གསུང་བཤད་གནང་དོན་དུ། ད་རིང་འཛམ་གླིང་སྤྱི་བསང་གི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཧི་མ་ལ་ཡའི་བོད་ཀྱི་འགྲེམས་སྟོན་ཁང་དེ་བཞིན་གསར་བཞེངས་ལེགས་གྲུབ་ཀྱིས་དབུ་འབྱེད་གནང་ཡོད་པ་མ་ཟད། འགྲེམས་སྟོན་ཁང་དེ་བཞིན་རྡོར་གླིང་ཙམ་དུ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དང་། ཕྱི་རྒྱལ་དང་རྒྱ་གར་བའི་ཡུལ་སྐོར་སྤྲོ་འཆམ་པ་ཚང་མར་ཕན་ཐོགས་བསྐྲུན་སའི་ལྟེ་གནས་ཤིག་ཡིན་དུས། ང་ཚོ་རྡོར་གླིང་ནང་གནས་སྡོད་ཡུལ་མི་ཚང་མས་སོ་སོའི་ཆོས་ལུགས་དང་མི་རིགས་ཀྱི་དབྱེ་འབྱེད་མ་གནང་པའི་ཐོག་འགྲེམས་སྟོན་ཁང་དེར་གཅེས་འཛིན་དང་། དེའི་བརྒྱུད་སློབ་སྦྱོང་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་ནས་བཀའ་སྩལ་གནང་སོང་། ཐེངས་འདིའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་། སྨན་རམས་པ་པད་མ་རྡོ་རྗེ་ལགས་ཀྱིས་གཙོས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཏྲི་ལོག་དཱ་ཝན་མཆོག་དང་། གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཀྱི་དྲུང་ཆེ་ཨ་མར་སིང་རའི་དང་། རྡོ་རྗེ་གླིང་དྷརྨ་ཅཱ་ཀར་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་སྤེན་པ་ལགས་བཅས་ཕེབས་ཡོད་པ་རེད་འདུག་རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཚེས་4ཉིན་ཐུར་ཁེ་གི་རྒྱལ་ས་ཨི་སི་ཏན་བུལ་རུ་མི་མང་བརྒྱ་ཕྲག་མང་བོས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཀྱི་ཐོག་འཛིན་པའི་དྲག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་འདུག་ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ཚོས་རྒྱ་ནག་གི་རྒྱལ་དར་མེར་སྲེག་བཏང་ནས། རྒྱ་ནག་གཞུང་གི་དབང་སྒྱུར་འོག་ཤར་ཏུར་ཀི་སི་ཐན་ཡུ་གུར་མི་རིགས་ཀྱི་རིག་གཞུང་དང་ཆོས་ལུགས་རྩ་མེད་བཟོ་བཞིན་ཡོད་པར་ངོ་རྒོལ་ཡོད་ཞེས་བཀོད་པའི་འཕྲེད་དར་ཕྱར་ནས། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་འདུག་ཟླ་བ་7པའི་ཚེས་4ཉིན་ཨ་རིའི་རྒྱལ་ཡོངས་སུ་རང་བཙན་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། ཨ་རིའི་རྒྱལ་སྟོན་དུས་ཆེན་ནམ་རང་བཙན་ཉིན་མོའི་སྐོར་སྟག་ལྷ་རྒྱལ་གྱིས་ངོ་སྤྲོད་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ཟླ་7པའི་ཚེས་4ནི་ཨ་རིའི་རྒྱལ་སྟོན་གྱི་ཉིན་མོ་རེད། རྒྱལ་སྟོན་གྱི་ཉིན་མོ་འདི་ལ་ཨ་རི་གཞུང་གིས་གཏན་འབེབས་བྱས་པའི་ཁྲིམས་ལུགས་ལྟར་རྒྱལ་ཁབ་ཡོངས་ལ་ཉིན་གཅིག་གི་གུང་སེང་ཡོད། རྒྱལ་སྟོན་གྱི་ཉིན་མོ་དེར་ཨ་རིའི་རྒྱལ་ཡོངས་གང་ས་གང་དུ་མི་མང་གིས་ཞི་བའི་གོམ་བགྲོད་དང་གླིང་ག་སོགས་ཕྱི་རོལ་དུ་སོང་ནས་སྤྲོ་སྐྱིད་ལ་རོལ་བ་དང་། ཤོག་སྦག་རྒྱག་པ། རོལ་དབྱངས་དགོང་ཚོགས་འཚོགས་པ་ལ་སོགས་ཀྱི་རྣམ་པས་ལོ་239འི་ཡར་སྔོན་དུ་དབྱིན་ཇིའི་དབང་སྒྱུར་འོག་ནས་བྲོས་ཏེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་སྟེ་ཨ་མེ་རི་ཀ་མཉམ་འབྲེལ་རྒྱལ་ཁབ་བཙུགས་པར་དགའ་བསུ་བྱེད་སྲོལ་ཡོད། ལོ་ལྟར་རྒྱལ་སྟོན་གྱི་དགོང་མོར་ཨ་རིའི་རྒྱལ་ས་ཝ་ཤིན་ཊོན་གྱི་གྲོས་ཚོགས་ཚོགས་ཁང་ཆེན་མོ་ནས་ཕོ་བྲང་དཀར་པོའི་བར་གྱི་རྒྱལ་ཁབ་ཐང་ཆེན་དུ་རྒྱ་ཆེ་བའི་རོལ་དབྱངས་དགོང་ཚོགས་དང་། དུས་ཡུན་སྐར་མ་30འི་རིང་ཁ་དོག་དང་གཟུགས་དབྱིབས་སྣ་ཚོགས་ཀྱི་ཤོག་སྦག་བརྒྱབ་ནས་7པའི་ཚེས་4རང་བཙན་ཉིན་མོ་བརྩི་སྲུང་བྱེད་སྲོལ་ཡོད། ཕྱི་ལོ་1776ལོའི་ཟླ་7པའི་ཚེས་4ཉིན་བྱང་ཨ་མེ་རི་ཀའི་མི་སེར་སྤེལ་ཡུལ་13གྱི་འཐུས་མི་རྣམས་ལྷན་འཛོམས་ཀྱིས། རང་བཙན་བསྒྲགས་གཏམ་སྟེང་མཚན་རྟགས་བཀོད་པ་མ་ཟད། དབྱིན་ཇིའི་དབང་བསྒྱུར་ལས་དངོས་སུ་གྲོལ་བ་གསལ་བསྒྲགས་ཀྱང་བྱས་པ་རེད། རྣམ་པ་ཚོས་ལྟ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་སྨན་གྱི་སྐོར་ལ་སློབ་སྦྱོང་བྱས་མྱོང་བའི་སྨན་པ་ཚེ་རིང་ལྷ་མོ་ལགས་དང་མཉམ་དུ། འདི་གའི་གསར་འགོད་པ་གཡུ་སྒྲོན་ལགས་ཀྱིས་གླེང་མོལ་བྱས་པ་ཞིག་གོ་སྒྲིག་བྱས་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ང་ཚོའི་བརྙན་འཕྲིན་ལས་རིམ་དེའི་ནང་ལ་ཡ་ད་གླེང་མོལ་གྱི་ད་ཅིག་ལེ་ཚན་གོ་སྒྲིག་ཞུ་ཡ་དེ་རེད། བྱས་ཙང་དེའི་ནང་ལ་ཡིན་པ་ཡིན་ན་ད་སྨན་པ་ཚེ་རིང་ལྷ་མོ་ལགས་ད་བཀའ་མོལ་ཞུ་གི་ཡིན། ཨ་ནི་སྨན་པ་ཚེ་རིང་ལྷ་མོ་ལགས་ཡིན་པ་ཡིན་ན་ད་ཅིག་ག་ཚོད་རེད། བོད་གཞུང་སྨན་རྩིས་ཁང་གི་ད་མཐོ་སློབ་ནས་ཅིག་ཐོན་གནང་བྱས་བོད་སྨན་ཅིག་སྦྱངས་གནང་ཤག་དེ་ནས་ཨ་ནི་ཨ་མི་རི་ཀ་ལ་ཕེབས་ནས་ད་ཨ་མི་རི་ཀའི་ཐོག་ནང་ལ་ཡང་ཕྱི་ལུགས་ཐོག་ནས་ཅིག་སྨན་པ་སྦྱངས་གནང་བྱས་འདུག་བྱས་སློབ་སྦྱོང་མཐར་སོན་བྱུང་གནང་ཤག་བྱས་ཙང་ཁོ་རང་ད་རིང་ད་ང་ཚོ་འདི་ནང་ལ་ཡང་དམིགས་བསལ་གདན་འདྲེན་ཞུ་ཡ་དེ་ཁོ་རང་ཕྱི་ལུགས་ཐོག་ནས་ད་བོད་ལུགས་གསོ་བ་རིག་པ་གཉིས་ཆར་སྦྱང་བརྩོན་གནང་པའི་སྨན་པ་ཅིག་རེད་ཤག་བྱས་ཙང་ད་རིང་ང་ཚོ་ཁོ་རང་འདིའི་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། ཚེ་ལྷ་མོ་ལགས་ད་རིང་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས། ཨ་ནི་ཨེམ་ཆི་ལགས་ཡིན་པ་ཡིན་ན་ད་97ལོ་ལ་སྨན་རྩིས་ཁང་སློབ་གྲྭ་ཐོན་གནང་འདུག་བ། དེ་ནས་ལགས། རྡ་རམ་ས་ལ་སྨན་རྩིས་ཁང་ལགས། དེ་ནས་ད་ཚུར་ཨ་མི་རི་ཀ་ལ་ཕེབས་རྗེས་ད་ཨ་མི་རི་ཀ་ལ་ཡང་གཞི་ནས་ཕྱི་ལུགས་ཀྱི་ཨེམ་ཆི་སྦྱངས་གནང་འདུག་བ། སྨན་པ་སྦྱངས་གནང་དུས་ཙ་ནས་ད་2012ལོར་ཐོན་གནང་བ། 2013། 13ཐོན། ད་ད་ལྟ་ཅིག་ཕྱི་ལུགས་ཐོག་ནས་ཅིག་སྨན་གྱི་ཕྱག་ལས་གནང་གི་ཡོད་རེད་བ། རེད་རེད། ལགས། དེ་ཡིན་དུས་ཙ་ནས་ད་དང་པོ་བོད་སྨན་སྦྱངས་གནང་། དེ་ནས་ཡང་ཅིག་གསོ་རིག་གི་ལམ་ཁ་གསར་པ་ཅིག་ལ་ཕེབས་བྱས་ཡང་ཨ་མི་རི་ཀ་ནང་ལ་ཡང་ཕྱི་ལུགས་དེ་སྦྱངས་གནང་བྱེད་དུས་ཙ་ནས་ད་ག་རེ་ཟེར་དགོས་རེད། ད་བོད་སྨན་སྦྱངས་པའི་ནང་ཐོག་ནས་ཡིན་དུས་ཙ་ནས་ད་ཨ་མི་རི་ཀ་ནང་ཏོག་ཙམ་ཁག་པོ་ཡོད་པ་དེ་འདྲས་ཅིག་གི་གནས་སྟངས་ཐོག་ནས་སྦྱངས་གནང་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ད་ཅིག་བོད་ཀྱི་གསོ་བ་རིག་པ་དེ་ཨ་མི་རི་ཀ་ནང་ལོགས་ལ་ཡ་གནས་བབ་རོ་དེ་ག་རེ་གཟིགས་ན་ད་དངོས་གནས་ལག་ལེན་བཅས་བྱེད་མ་ཐུབ་པའི་དཀའ་ངལ་ཐོག་ནས་ཕྱི་ལུགས་ཨེམ་ཆི་སྦྱངས་གནང་མིན་ན་དེ་ག་འདྲས་རེད། ཅིག་གནས་སྟངས་རེད་དེ་ག་འདྲས་རེད་གཟིགས་འདུག་ད་དང་པོ་ང་ཕྱི་ལུགས་ཨེམ་ཆི་སྦྱང་ཡའི་རྒྱུ་མཚན་དེ་ད་བོད་པའི་ཨེམ་ཆི་བྱས་ན་དེ་ཨེམ་ཆི་བྱེད་ཁག་པོ་ཡོད་པ་ར། ཡིན་ན་དེ་གཅིག་པོ་མ་རེད། ང་རང་ར་ཕྱིའི་སྨན་དང་ཚན་རིག་ལ་ང་རང་ཆུང་ཆུང་ནས་དབྱིངས་དཔེ་ཡོད་ར། དེ་སླེབས་དུས་སྒང་ལ་ད་དེ་ཨ་རི་སླེབས་དུས་སྒང་ལ་ཅིག་སོ་སོ་ཅིག་འཚོ་བ་ཅིག་འཚོལ་འོ་ར། ཡིན་ན་ང་རང་ཅིག་སློབ་གྲྭ་འགྲོ་ཡའི་འགྲོ་འདོད་ཡོད། ཨ་ནི་དེ་ནས་ང་རང་ཅིག་དུས་དུས་བསམ་བློ་བཏང་དུས་ང་ད་ང་ཕྱི་ལུགས་ཨེམ་ཆི་སྦྱང་གི་ཡིན་བསམ། ད་དུས་དུས་རང་ཐག་བཅད་ཡིན་ར། ཨ་ནི་དེ་ནས་ཡིན་དུས་སྒང་ལ་ད་ཕྱི་ལུགས་ཨེམ་ཆི་སྦྱང་ཡ་དེ་ལོ་12ནས་13འགོར་གི་ཡོད་ར། ཨ་རི་ལ་ད་སོ་སོ་དང་པོ་ནས་ཅིག་སློབ་གྲྭ་ཐོན་ནས་ལམ་སང་སྨན་ཨེམ་ཆི་རྒྱ་གར་ནང་བཞིན་ཨེམ་ཆི་སློབ་གྲྭ་འགྲོ་ཡ་ཡོད་མ་ར། འཛིན་གྲྭ་12ཐོན་ནས་ཀོ་ལེཇ་འགྲོ། ཀོ་ལེཇ་ཨན་ཌར་གྷ་རེ་ཇུ་ཨེཊ་བྱས། ཨ་ནི་དེ་ནས་ཡང་ལ་པི་རི་མེཌ་ལ་ཡང་བྱས་ཚང་མ་བྱས་ལོ་མང་པོ་འགོར་གི་ཡོད་ར། འདི་གཅིག་འདི་ཡིན་ཙང་ད་ག་ལབ་དགོས་རེད། ད་འདི་སྦྱངས་ནས་ཕྱི་ལུགས་ཨེམ་ཆི་གཞི་ནས་ད་ག་ལ་མཚན་ལྡན་ཅིག་ཐོན་དགོས་རེད། འདི་གཅིག་པོ་ཨེམ་ཆི་ཐོན་ཙང་ད་དུང་འདི་སྒང་ལ་ཊེ་ནིང་ཐེབས་པ་བྱེད་དགོས་ར། ད་ལྟ་ང་འདི་སྒང་ལ་ཊེ་ནིང་ཐེབས་པ་བྱེད་བཞིན་པ་ཡིན། མི་ནི་སོ་ཊ་མངའ་སྡེ་ལ་ད་ལྟ་ཕེ་མི་ལི་མེ་ཌི་སིན་ལ་ར། ད་ལྟ་ལོ་1ཚར། ད་དུང་ལོ་2ལྷག་ཡོད་ར། འོ་འདི་བྱས། ཨ་ནི་ད་བོད་པའི་སྨན་ཐོག་ལ་ཞུས་ན་ག་རེ་ལབ་ན་ད་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་ཡོད་ར། སྨན་ལབ་མཁན་ཅིག་ཨེམ་ཆི་ལབ་མཁན་ཅིག་ག་འདྲས་ཅིག་ལ་ཚད་འཛིན་ཅིག་ཆ་བཞག་གི་ཡོད་ལབ་ན་ཨ་རི་ལབ་མཁན་ལ་ག་རེ་ཡང་ན་ཨ་རི་རང་གི་ད་MD ཌི་གི་རི་ཡང་ན་DO ཌི་གི་རི་ལབ་མཁན་འདི་ལ་མ་གཞི་ཁོ་རང་ཚོ་ཁྲིམས་རང་ཡོད་རེད། ད་འདི་ཚོ་གཉིས་ལ་མ་གཞི་ནད་པ་ལ་ལག་པ་འཆང་སྨན་སྤྲད་དང་ག་རེ་ནད་པ་གཡོག་བྱེད་བྱེད། ནད་པ་ལ་ད་དངོས་གནས་སྨན་བཅོས་བྱེད་དང་ན་དང་པོ་ནད་རྟགས་ངོས་འཛིན་བྱེད། ཨ་ནི་སྨན་བཅོས་བྱེད་དེ་འདི་ཚོ་གཉིས་ལ་མ་གཞི་ཐོབ་ཐང་མེད་ལབ་ཀྱི་ཡོད་ར། འདི་སླེབས་དུས་སྒང་ང་ཚོ་བོད་པའི་ཨེམ་ཆི་སླེབས་ཀྱི་ཡོད་མ་རེད། རྒྱ་མིའི་སྨན་ཡང་སླེབས་ཀྱི་ཡོད་མ་རེད། ག་གེ་སུ་གང་སླེབས་ཀྱི་ཡོད་མ་རེད། ལས་མ་སླེབས་རྒྱུ་མཚན་དེ་ང་ཚོ་བོད་པའི་སྨན་དེ་ག་ལ་ཁོ་ཚན་རིག་མ་རེད་བ། ང་ཚོ་བོད་པའི་སྨན་སྲོལ་རྒྱུན་དེ་མ་ག་ལ་ད་རྒྱུད་བཞི་དང་མི་ང་རང་ཚོ་ད་སྔོན་མ་ནས་གཞུང་རྙིང་པ་རེད། འདི་གཞི་བཟུང་མ་གཞི་ད་ཚན་རིག་ལ་ག་ལ་གཞི་བཞག་ནས་སྤྲད་ཀྱི་མེད་དུས་སྒང་ཨ་མི་སློབ་སྦྱོང་སྤྲད་ཀྱི་མེད་དུས་སྒང་ལ་ད་ཨ་ནི་ཁོ་ལུགས་དཔེ་ཁག་ཁག་ཆགས་ཀྱི་ཡོད་ར། འདི་མེད་རྒྱུ་མཚན་དཀའ་ངལ་ཆེ་ཤོས་འདི་རེད་ལ། ད་ཁྱེད་རང་ཚོ་ཨེམ་ཆི་ཤེས་ན་འགྲིག་གི་ཡོད་རེད། ཡིན་ན་ད་ག་ར་ཚད་གཞི་དེ་ཡིན། ཁྱེད་རང་ཚོ་ཡང་ན་MD་དགོས་ཡོད། DO་དགོས་ཡོད་ལབ་ཀྱི་ཡོད་ར། འདི་བྱས་ལ་ད་ཁོ་གཞི་ནས་ང་ལམ་ཁ་འདི་འགྲོ་ར། ད་དེ་ཚར་ར། ད་འདི་སྒང་ལ་ད་དུང་ཊེ་ནིང་ཐེབས་པ་བྱེད་དགོས་ར། འོ་འདི་འདྲ། ད་ད་ལྟ་ཨེམ་ཆི་ལགས་ཡིན་འདི་ག་རེ་ཟེར་དགོས་རེད། བོད་ལུགས་འདི་སྦྱངས་གནང་བ་རེད་པ། རེད། བོད་གསོ་བ་རིག་པ་སྦྱངས་ནས་ཨེམ་ཆི་མཐར་སོན་བྱུང་གནང་བ་རེད། ད་དེ་ཅིག་ཨ་མི་རི་ཀ་ནང་ལ་ཡ་ཅིག་དཀའ་ངལ་ཅིག་ཡོད་པ་ཅིག་གཟིགས་ཀྱི་ཡོད་རེད་པ། དེ་ཡིན་དུས་ཙང་ནས་ད་ག་རེ་ཟེར་དགོས་རེད། ད་ཅིག་ཕྱི་ལུགས་ཐོག་ནས་ཡིན་པ་ཡིན་ན་ད་ལྟ་དེ་རྐང་ཁབ་རྒྱག་སྲོལ་འདུག་ཨ། ད་ལྟ་ཕྱི་རྒྱལ་གྱི་ཅིག་དེ་ཚོའི་གྲས་དེ་ཚོ་སྔོན་མ་ཨ་མི་རི་ཀ་ནང་ལོགས་ལ་ཡིན་པ་ཡིན་ན་ད་ཅིག་ཨེམ་ཆི་དེ་འདྲས་ལ་ཕར་ཁོང་ཚོས་བསླབ། དེ་ནས་ཨ་ནི་སོ་སོའི་ཁྲིམས་མཐུན་བཟོས། སོ་སོའི་རྒྱལ་ཁབ་ནང་ལག་ལེན་བྱེད་ཆོག་ཡག་གི་དེ་འདྲས་ཀྱི་ཁོང་ཚོའི་ཐོབ་ཐང་རྩོད་ལེན་བྱས་ནས་བྱུང་བ་རེད་ཟེར་གྱི་འདུག་ཨ། ད་དེ་ཆ་ཁྲིམས་མཐུན་རེད་ཆགས་ཡོད་རེད་པ། ལག་ལེན་བྱེད་ཆོག་ཡོད་རེད་པ། དེ་ནང་བཞིན་བོད་སྨན་དེ་ལ་ཡ་ཐབས་ལམ་རེད་དེ་ག་རེ་ཟེར་གྱི་འདུག་ཐབས་ཤེས་རེ་འདུག་གས་ཨ་མི་རི་ཀ་ཐབས་ལམ་ད་ཡོད་རེད། ཡོད་ཡ་གང་ཡིན་ཟེར་ན་ཁོ་ཁ་ལོ་རྒྱ་མིའི་སྨན་སྐམ་ཁབ་དེའི་ལམ་ཁ་དེ་ཁོ་རང་ཚོ་གི་མི་སློབ་གྲྭ་བཙུགས་ཡོད་རེད། ཁོ་རང་ཚོ་ཨེམ་ཆི་ཐོན་གྱི་ཡོད་རེད་བ། ཡིན་ན་ཕྱི་རྒྱལ་ཨེམ་ཆི་ནང་བཞིན་ཁོང་ཚོ་ལ་ཐོབ་ཐང་ཆེན་པོ་ཡོད་མ་རེད། སྨན་ཅིག་ན་ལུགས་དཔེ་དེ་ཁག་ཁག་རེད། ཁོང་ཚོ་ཚན་རིག་ཡ་བསླབ་དགོས་ཏིས་འདྲ་གི་མ་རེད། ཨ་རི་ནང་ལོགས་ལ་སྐམ་ཁབ་བསླབ་སྟངས་དང་རྒྱ་ནག་དང་ཐའེ་ཝན་དང་དེ་ཚོ་བསླབ་སྟངས་དང་ཏིས་འདྲ་གི་མ། དེ་ལ་ཁོང་ཚོ་གི་40%ཚན་རིག་བསླབ་གི་འདུག་ལུགས་འདུག་དེ་ནང་ལོགས་ལ་ཁོང་ཚོ་ཚན་རིག་དང་མཉམ་དུ་བསྟུན་ནས་འགྲོ་དུས་གང་ལ་ང་ཚོ་ལམ་ཁ་དེ་ད་ཁོང་ཚོ་གི་ག་འདྲས་སེ་ལམ་ཁ་དེ་ག་འདྲས་སེ་འཚོལ་འདུག་ད་ཁོང་སློབ་སྦྱོང་བྱེད་དགོས་ར། ཁོ་ཁྲིམས་ཐོག་ནས་ཁོང་ཚོ་ག་ལབ་དགོས་རེད། ད་མི་ཁྲིམས་གཞི་བཟུང་ནས་ད་ལས་ཀ་བྱེད་མཁན་ཅིག་དགོས་ར། ཁོང་ཚོ་ཁོ་ལམ་ཁ་ག་འདྲས་སེ་འགྲོ་འདི་ངས་ད་ག་རང་ཤེས་ཀྱི་ཡོད། ག་དུས་ན་ངས་བོད་པའི་སྨན་ཁྲིམས་ཐོག་ནས་ང་ཚོ་དེ་དེབ་སྐྱེལ་བྱས། ཁྲིམས་ཐོག་ད་ག་ལབ་དགོས་རེད། དེབ་སྐྱེལ་བྱས་དང་པོ་རྒྱ་མིའི་སྨན་ག་འདྲས་ ཏིས་ལམ་ཁ་རུ་འདི་ལ་ང་ཚོ་སློབ་སྦྱོང་བྱེད་དགོས་ར། འདི་ནས་ད་ཁོ་ཚོས་བྱེད་པ་ནང་བཞིན་100%ང་ཚོ་བྱེད་དགོས་དོན་ཡོད་མ་རེད། འདི་ནས་ལེགས་ཆ་ལེན་ཡོད་ར། འདི་ལ་ད་ལྟ་ང་ཚོ་འདི་ཁ་ལོ་འདི་དངོས་གནས་ཁོ་ཚོ་གི་རྒྱ་མིའི་སྨན་གྱི་ག་འདྲ་སེ་དེབ་སྐྱེལ་བྱེད་སྟངས་འདི་དངོས་གནས་ཉམས་ཞིབ་བྱེད་སློབ་སྦྱོང་བྱེད་མཁན་བྱུང་ཨ་ཡོད་ན་ང་ནི་འདི་འདྲས་སེ་སུ་གང་བརྗེད་མ་ཟེར་བ། འོ་འདི་ངས་ཁོ་ཚོ་འདི་ནས་རིག་པ་ལེན་ཡོད་རེད་བསམ་གྱི་འདུག་ངས་འདི་ནས་དེབ་སྐྱེལ་བྱེད་མ་ཐུབ་པ་ད་གལ་ཡོད་མ་རེད། ད་མི་འདི་ལ་དུས་ཚོད་སྤྲད་དགོས་རེད། ང་ཚོ་གི་ར་དེ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ད་ཁོང་ད་ལོ་ཡར་ད་འདི་འདྲ་ད་ཁ་ལོ་ཁྲིམས་ཐོག་ནས་ལས་ཀ་བྱེད་མཁན་འདི་ཚོ་ར་དེ་ཚོ་གི་ཁྲིམས་དང་འགྲིག་གི་འདུག་མི་འདུག་ཨ་ནི་སོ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 ་མངའ་སྡེ་རེ་རེ་ཁྲིམས་ཁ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 ་ཡོད་ར། འདི་གཞི་བཟུང་འགྲོ་དགོས་ར། འོ་འདི་གི་ ད་ད་ལྟ་དེ་ཨམ་ཆི་ཚེ་ལྷ་ལགས་ཡིན་ན་ཕྱག་ལས་གནང་ས་དེ་མི་ནི་སོ་ཊ་ནང་རེད་བ། འདི་ནང་ལ་ཡ་ཅིག་ཁྲིམས་ཐོག་ནས་ཅིག་གི་ད་མི་རུང་ང་དེ་གཞན་དག་དང་མ་འདྲ་བའི་ད་ཅིག་བོད་སྨན་ཐོག་ལ་ཡ་ཅིག་དམ་དྲག་རེད་དེ་ག་འདྲ་རེ་ཅིག་ཡོད་རེད། འདི་ངས་ཞིབ་ཕྲ་ནས་ཁས་ཉམས་ཞིབ་བྱས་བྱུང་མ་ཟེར་བ། གང་ཡིན་ཟེར་ན་ང་རང་དེ་ཕྱི་རྒྱལ་སྨན་གྱི་སློབ་སྦྱོང་བྱས་འདི་སྒང་ལ་ང་ཊེ་ནིང་པོ་སི་ཊི་གྷ་རེ་ཇུ་ཨེ་ཊི་ཁ་ལོ་བར་ད་རེ་སི་ཌེན་སི་ཊེ་ནིང་ལ་ངས་བྱེད་དགོས་རེད། ཨམ་ཆི་བྱེད་ཚར་བའི་རྗེས་ལ་ཡང་བསྐྱར་ཨམ་ཆི་རྒན་པ་འོག་ལ་ད་ལས་ཀ་བྱེད་དགོས་ར། ང་ཚོ་གི་ད་ཨམ་ཆི་རྒན་པ་འོག་ལ་ད་མི་10་15་ཟིན་ཡོད་ར། ང་ཚོ་དེ་འདྲ་བྱེད་དུས་སྒང་ལ་དུས་ཚོད་ཡོད་དུས་ང་ཚོ་བདུན་ཕྲག་ལ་ཆུ་ཚོད་80་90་ལས་ཀ་བྱེད་དགོས་ར། རེ་སི་ཌེན་སི་སྐབས་ལ་ར། དེ་འདྲ་དུས་ཚོད་མེད་གཉིད་ཉལ་ལོང་མེད་དེ་འདྲ་མེད་དུས་སྒང་ལ་ནི་བོད་པའི་སྨན་འདི་ཚོ་ཁ་ལོ་བར་ད་དེབ་སྐྱེལ་བྱེད་སྟངས་དང་ག་འདྲ་ཡོད་དེ་འདྲ་ངས་ཞིབ་ཕྲ་ནས་དུས་ཚོད་བཏང་ནས་དེ་འདྲ་ཉམས་ཞིབ་བྱེད་དུས་ཚོད་གོ་སྐབས་བྱུང་མ་སོང་དེ་འདྲ། ད་ཨམ་ཆི་ལགས་ད་ལྟ་ཅིག་གི་ཕྱི་ལུགས་ཨམ་ཆི་ལག་ལེན་གནང་ཡ་ཆོར་བ་འདི་ད་ལྟ་འདི་ད་ཅིག་དམིགས་བསལ་ཆེད་ལས་ཅིག་ག་མ་ཡིན་པ་སྤྱིར་བཏང་ད་ཅིག་ན་ཚ་ག་རེ་བྱུང་བ་ཡིན་ནའི་ལས་ད་ཅིག་སྨན་ཁང་དེ་ཕྱིན་དེ་ནས་ཨ་ནི་ན་ཚ་ད་བྱེ་བྲག་རྩད་ཆོད་པ་ཡིན་ན་འདི་བྱེ་བྲག་ཨམ་ཆི་ཅིག་ཆེད་ལས་ཅིག་ཙང་བཏང་ན་འདི་རེད་པ། ད་རེད་རེད་རེད་ཅིག་རེད་ད་ཅིག་རེད་ནང་མི་ཚང་མ་ཡི་འགྲོ་ས་ཅིག་རེད་རེད། དེ་འདི་ཙ་ནས་ད་དངོས་གནས་བྱས་ན་ཁྱེད་རང་ལ་ཡ་ཅིག་ལག་ལེན་བྱེད་ཆོག་པ་དང་ཅིག་གི་དངོས་གནས་ཁྲིམས་མཐུན་ཡིན་པའི་ཐོག་ནས་ཡིན་ཅིག་རྒྱལ་ཁབ་ཅིག་ད་ཅིག་ཡིན་པ་ཡིན་ན་ད་ཁྱེད་རང་གི་ད་ལྟ་ཅིག་བོད་པའི་གསོ་བ་རིག་པའི་ལག་ལེན་གནང་ཆོག་གི་ཡོད་རེད། ཁྱེད་རང་ཅིག་རེད་རེད། ལོ་ལྔ་སློབ་སྦྱོང་གནང་པའི་ཨམ་ཆི་ཚད་ལྡན་ཅིག་རེད་བ། རེད། ད་ཡིན་ན་འདི་ན་གནང་ཆོག་གི་མ་རེད་བ། ཡིན་ནའི་ང་ཚོ་ཅི་ཡང་100%ཐམ་པ་བྱེད་མ་ཆོག་གི་མ་རེད། ཡ་ཨམ་ཆི་མང་པོ་ཅིག་གིས་སོ་སོའི་མངའ་སྡེའི་ནང་ལ་ཡ་དེབ་སྐྱེལ་ག་རེ་ཡིན་ནའི་ཅིག་འབད་བརྩོན་བྱས་བྱས་ཁ་ཤས་དངོས་གནས་སྨན་ཁང་སྒོ་ཕྱེ་ནས་བསྡད་མཁན་ཡོད་རེད། ཁ་ཤས་ཀྱིས་ཡང་སོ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 འི་ཟུར་ལ་ཡང་ཅིག་མངོན་གསལ་མེད་པའི་ཐོག་གནང་མཁན་ཡོད་རེད་བ། བྱས་ཙང་ཁྱེད་རང་ད་ཆ་རྐྱེན་གཉིས་ཚང་གནང་དུས་ཙང་ནས་ཅིག་མཉམ་དུ་ར་ཅིག་གནང་གི་ཡོད་ན་མེད་ན་དེ་ཚོ། ད་བྱས་ན་འགྲིག་གི་ཡོད་རེད། ང་རང་བྱས་ན་འགྲིག་གི་ཡོད་རེད། ཡིན་ན་ད་ང་ཚོ་བོད་པའི་སྨན་ལ་ད་དཀའ་ངལ་ཆེ་ཤོས་ག་རེ་འདུག་སྨན་རེད་བ། ང་ཚོ་གི་སྨན་འདི་ད་ག་ནས་ལེན་དགོས་ཡོད་མེད་འདི་བསམ་བཏང་དགོས་ར། དེ་སྨན་ལེན་དུས་སྒང་ལ་སྨན་ནང་ལོགས་ལ་མི་ཏག་ཏག་ག་ལབ་དགོས་རེད། ང་ཚོ་སྨན་རྒྱུ་གཅིག་ལ་སྣ་ཁ་ལྔ་དྲུག་ཟེར་ཉུང་མཐའ་ར། ད་ལྔ་དྲུག་ཡོད་དུས་སྒང་ལ་ཨ་ནི་ནད་པ་གི་ག་རེ་སྐད་ཆ་འདི་ནང་ལོགས་ག་རེ་ག་རེ་ཡོད་རེད། འདི་ཚང་མ་རེད། འདི་ཁོ་ཚོ་གི་མང་པོ་ཞིག་གི་འདི་འགྲེལ་བཤད་རྒྱག་རོགས་བྱེད་ལབ་དགོས། ད་འདི་ནང་ལོགས་རྫས་ཆ་ག་རེ་ཡོད་རེད། ཕྱི་ལུགས་ཐོག་ནས་ང་ཚོ་གི་འདི་ནང་ལོགས་ལ་རྫས་ཆ་འདི་རེད། འདི་གི་འདི་ལ་གཟུགས་པོ་ལ་འདི་འདྲ་འགྱུར་བ་བཏང་གི་རེད། འདི་ང་ཚོ་ཉམས་ཞིབ་ཡོད་མ་རེད། འདི་འདྲ་མང་པོ་ནད་པ་མང་པོ་ཞིག་གི་འདི་སྐད་ཆ་དྲིས་དགོས། ད་འདི་ང་ཚོ་ལ་འདི་མེད་དུས་སྒང་ལ་ཨ་ལས་འདིའི་ཐོག་ལ་ཉམས་ཞིབ་བྱེད་དེ་མང་པོ་བྱེད་དགོས། ད་འདི་རྒྱ་མིའི་སྨན་རྩིས་རྒྱ་མིའི་སྨན་འདི་འདྲ་ལ་ཉམས་ཞིབ་མང་པོ་བྱས་བཞག་མཁན་འདི་འདྲ་ཀློག་ཡིན་ར། འདི་ཀློག་དུས་སྒང་ད་ལྟ་ང་ཚོ་བོད་པའི་སྨན་ལ་ད་ཡོད་ཡོད་རེད། ཡིན་ན་ཞེ་དྲག་མི་འདུག་ར། ནད་པ་ན་ཅིག་ང་ཚོ་གི་སྨན་འདྲ་བོ་ཅིག་རུ་རྟ་དྲུག་པ་ཡིན་ན་རུ་རྟ་དྲུག་པ་རང་ལ་རུ་རྟ་དྲུག་པ་སྣ་ཁ་དྲུག་རང་ལ་སློབ་སྦྱོང་བྱེད་དགོས་ར། ཕྱི་རྒྱལ་སྨན་དེ་ཚོ་མེད་ན་རྫས་ཆ་གཅིག་རང་གཅིག་ར་ལས་སླ་བོ་ར་བ། འོ་འདི་ཡོད་དུས་སྒང་འདི་དཀའ་ངལ་ཆེན་པོ་ཅིག་ངེད་ཀྱི་ནད་པ་ཅིག་ད་སྨན་སྤྲད་ལ་ནི་སྨན་འདི་ག་ནས་ལེན། སྨན་འདི་ནང་ལོགས་ལ་ག་ལབ་དགོས་རེད། སྨན་ཡག་པོ་འདི་ནང་ལོགས་ལ་བསྲེ་ལྷད་ཡོད་མེད་ར། འདི་ཚོ་ཚང་མ་ཆ་རྐྱེན་དུ་ཚང་མ་ཚང་དགོས་ར། ད་ང་རང་ཁ་ལོ་བརྟན་པོ་བྱེད་དགོས་ར། འདི་མ་བྱས་ན་ངས་འདི་མ་བྱས་ན་ང་རང་གི་ཕྱི་ལུགས་ཀྱི་MD་གི་ལའི་སེན་སི་ལྟར་མེད་པ་ཆགས་ཡ་ཉེན་ཁ་ཡོད་ར། འདི་ཡོད་དུས་ང་རང་བསམ་བཏང་གི་ཡོད་དེ། གཅིག་ད་ལྟ་ང་རེ་སི་ཌེན་སི་ཚར་ནས་ཨ་ནི་ག་འདྲས་བྱེད་དགོས་འདུག་ཅིག་ཁ་བསམ་བློ་བཏང་ཕར་ཚུར་ཁ་ཅིག་བསམ་བཏང་གི་ཡོད་ད་ལྟ། ལགས་སེ། ད་ཅི་ལ་ད་ལྟ་གལ་ཆེ་ཤོས་དེ་ད་ང་ཚོ་ཅིག་ནང་ཆོས་ཀྱི་ཚན་རིག་ལྟ་གྲུབ་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཕྱི་རྒྱལ་ག་པར་ཡིན་པ་ཡིན་ནའི་ཚན་རིག་པ་ད་དངོས་གནས་ཅིག་མཁས་པ་འདི་འདྲས་མཉམ་དུ་ལ་ཡ་ནང་ཆོས་ཀྱི་ཚན་རིག་ལྟ་གྲུབ་ནང་ནས་བགྲོ་གླེང་གནང་ཅིག་གི་གོ་བསྡུར་གནང་ཡ་འདི་འདྲས་གནང་བྱས་ད་ཕན་ཐོགས་ཆེན་པོ་ཅིག་བསྐྲུན་གྱི་ཡོད་ལ། ཚན་རིག་ཐོག་དོ་སྣང་ཆེན་པོ་ཅིག་ཡོང་གི་ཡོད་རེད་པ། དེ་ནང་བཞིན་ད་ལྟ་གཏམ་ལ་དཀའ་ངལ་ཆེ་ཤོས་འདི་ང་ཚོ་སྨན་ད་རྫས་འགྱུར་རྫས་ཀྱི་སྨན་དེ་སྤྲད་ཡ་ལ་ཡ་དཀའ་ངལ་དང་འགྲེལ་བཤད་རྒྱག་ལ་དཀའ་ངལ་ཡོད་རེད་པ། ཡིན་ནའི་ང་ཚོ་ད་གཞུང་ནང་ལ་ཡ་ཅིག་གི་ཟས་དང་སྤྱོད་ལམ་ད་ག་ནང་བཞིན་ཅིག་གི་ད་ཅིག་ཟས་བཅུད་ལམ་སྟོན་བྱེད་ཡ་དང་ཨ་ནི་ཅིག་རྒྱུན་སྤྱོད་དུས་སྤྱོད་གནས་སྐབས་སྤྱོད་ལམ་ཟེར་ད་སྤྱོད་ལམ་འདྲ་མ་འདྲ་བྱེད་ཡ་དེ་ཚོ་དེ་ཁོང་ཚོ་དགའ་པོ་བྱེད་ཀྱི་ཡོད་རེད་པ། དེ་འདྲའི་ཐོག་ནས་ཅིག་ད་ཅིག་ལག་ལེན་འདི་མཉམ་དུ་ཁྱེད་རང་མཉམ་དུ་ཅིག་གི་ད་ད་ལྟ་ཕྱི་ལུགས་ཀྱི་ཕྱག་ལས་གནང་ཡ་འདིའི་ཐོག་ལ་ཡ་དེ་ཚོའི་ཐོག་ནས་ལམ་སྟོན་གནང་སྟངས་དང་དེ་ཚོའི་ཐོག་ལ་ཡ་བོད་སྨན་སྦྱར་གནང་འདི་ཕན་ཐོགས་རེ་གནང་གི་ཡོད་ན་ག་རེ། འདི་ཕན་ཐོགས་རེད། ཡིན་ན་ད་ལྟ་ང་ལས་ཀ་བྱེད་ས་དེ་ང་སྨན་ཁང་ཆེན་པོ་རེད་བ། ཅིག་ཡོད་དུས་ང་ཁོ་རང་ཚོ་ཁྲིམས་ཡོད་རེད། འདི་ན་འདི་བྱེད་ཆོག་གི་རེད་བྱེད་ཆོག་གི་མ་རེད། འདི་ལས་ཀ་བྱེད་ས་དེ་ང་ད་ལྟ་I mean ལས་ཀ་དང་ཊེ་ནིང་མཉམ་དུ་རེད་བ། དེ་ཡོད་དུས་ང་འདི་ནང་ལོགས་ལ་ང་ད་ལྟ་བོད་པའི་སྨན་ཐོག་ནས་ར་དེ་སློབ་གསོ་རྒྱག་ཡ་དེ་འདི་བྱེད་ཆོག་གི་མ་རེད། ད་འདི་ཚར་ན་ར་ནི་ང་རང་ལ་རང་དབང་ཡོད་རེད་བ། ཨ་ནི་ད་ད་ལྟ་ཕ་གིར་ཡ་ ཕྱག་ལས་གནང་པའི་སྐབས་དེ་ལ་ཡ་ད་ཅིག་གི་ཁ་སོ་རེད། ཕྱི་ལུགས་ཀྱི་ད་སྨན་པ་དང་ཕྱག་ལས་གནང་གི་ཡོད་རེད་པ། ད་ཡིན་ནའི་ཁྱེད་རང་བོད་སྨན་སྦྱངས་ཡོད་པ་ཁོང་ཚོས་ཤེས་ཀྱི་ཡོད་རེད་པ། ཅིག་ཤེས་ཀྱི་ཡོད་དུས་ཙང་ནས་འདི་ཚོའི་ཐོག་ལ་ཡ་བོད་སྨན་ག་འདྲས་རེད་ཟེར་ཅིག་གི་དེ་འདྲའི་བཀའ་འདྲི་གནང་ཡ་དང་། ཨ་ནི་ལྷག་པར་དུ་ད་ད་ལྟ་ང་ཚོ་འཛམ་བུ་གླིང་ནང་ལ་ཡ་སེམས་ཁམས་ཀྱི་ནད་གཞི་དེ་རླུང་གི་ན་ཚའི་ཐོག་ནས་ཡོང་གི་ཡོད་ཤེས་ཀྱི་ཡོད་རེད་པ། ད་ཅིག་སེ་དེ་ཚོའི་ཐོག་ལ་ད་བོད་སྨན་ཕན་པ་ཡོད་དུས་ཙང་ནས་ད་དེ་ཚོའི་ཐོག་ལ་ཡ་ཅིག་ཡ་ཕྱི་ལུགས་ཐོག་ནས་ཅིག་ཕན་ཐོགས་ག་འདྲས་རེ་བསྐྲུན་ཐུབ་ཡིན་ན། དེ་ཚོ་ང་རང་ཚོ་ཁྱད་ཆོས་ཅིག་ཡོད་རེད། ཁོང་ཚོ་ལ་ཁྱད་ཆོས་ཅིག་ཡོད་རེད་པ། དེ་ཚོའི་ཐོག་ལ་ཡ་ག་འདྲས་རེ་ཞིག་སེམས་ཀྱི་ན་ཚ་གསུངས་ལོ། སེམས་ན་ཚ་ཡིན་པ་ཡིན་ན་ད་དེ་ཚོའི་ཐོག་ལ་བོད་སྨན་ཁྱད་པར་ཕན་ཐོགས་ཡོད་རེད་པ། དེ་ཡིན་དུས་ཙང་དེ་ཚོ་ཅིག་ཁྱེད་རང་ཐོག་ནས་ཅིག་གི་མཉམ་དུ་མཉམ་བསྲེས་བྱས་བྱས་ཅིག་ཕྱག་ལས་གནང་བ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་ལ་ཡ་གཟིགས་ འདི་ཡོད་རེད་བསམ་གྱི་འདུག་ཡིན། དམིགས་བསལ་གྱི་ད་ང་ཚོ་གི་ང་ཚོ་ད་བོད་པའི་སྨན་ནང་ལོགས་ལ་ག་རེ་ལབ་དགོས་རེད། ད་ནང་པའི་གི་ལྟ་བ་ཤུགས་ཆེན་པོ་རེད་པ། ཅིག་སོ་སོ་གི་ཅིག་འདི་གི་ཁྱད་པར་ཏན་ཏན་ནད་པ་ལ་སློབ་གསོ་རྒྱག་དུས་སྒང་ལ་རང་འོ་འདི་ཕན་གྱི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཅིག་ག་རེ་ལབ་དགོས་རེད། ནང་པའི་གི་ད་ག་རེ་ལབ་དགོས་རེད། ང་ཚོ་གི་ད་ག་རེ་ལབ་དགོས་རེད། ཤེས་རྒྱུད་ལེའུ་30་ནང་ང་ཚོ་གི་སྨན་པའི་གི་དེ་ཡོད་ར། རྒྱུ་དྲུག་ཚང་དགོས་ལ་དེ་ཚོ་ང་རང་གི་སྨན་སློབ་སྦྱོང་བྱེད་དུས་སྒང་ལ་ཨེམ་ཆི་བྱེད་དུས་སྒང་ལ་དེ་ཚོའི་ལྟ་བ་དེ་ང་རང་ཕན་གྱི་འདུག་ར། དེ་ཡོད་དུས་སྒང་ལ་དེ་སོ་སོ་ཕན་དུས་སྒང་ལ་ནད་པ་ལ་སློབ་གསོ་དེ་འདྲ་རྒྱབ་དུས་སྒང་ལ་ནད་པ་གིས་དགའ་པོ་བྱེད་ཀྱི་འདུག་དེ་བྱས། ཨ་ནི་ད་སྨན་བཅོས་བྱེད་སྟངས་ལ་ངས་ད་ལྟ་ཞུས་པ་ནང་བཞིན་རེད། ད་སྨན་རྒྱུ་ད་ལྟ་ང་ཚོ་གི་བོད་པའི་སྨན་བཏང་ཡ་སེམས་ཁམས་ཀྱི་ན་ཚ་ལ་ཕན་པོ་ཡོད་རེད་ལབ་ཡ་ཅིག་ཡོད་རེད། ཕན་པོ་ཡོད་རེད་ར། ཡིན་ན་ད་ལྟ་ང་རང་ལས་ཀ་བྱེད་ས་དེ་ལ་ག་རེ་ལབ་དགོས་རེད། སྨན་ཁང་ཆེན་པོ་ཡོད་དུས་ང་དེ་ཁྲིམས་དེ་འཁྱེར་དགོས་རེད། དེ་མེད་དུས་ང་ཁག་པོ། ད་སློབ་གསོ་ཐོག་ལ་མི་ཁེ་ང་ཁྲིམས་འགལ་གྱི་ཡོད་མ་རེད། དེ་ཡོད་དུས་སློབ་གསོ་ཐོག་ལ་ཕན་གྱི་འདུག་ར། ཅིག་སོ་སོ་གི་བསམ་བློ་བཏང་སྟངས་དང་ནམ་རྒྱུན་ནས་ཅིག་ག་རེ་ལབ་དགོས་རེད། སོ་སོ་གི་བསམ་བློ་བཏང་སྟངས་དང་ག་རེ་ལབ་དགོས་རེད། དེ་ཚོ་ལ་ཕན། འདི་སློབ་གསོ་རྒྱག་དུས་སྒང་ལ་ཕན་གྱི་འདུག་ར། ད་གཞན་པ་དེ་ཚོ་ད་གཞུག་མ་ང་རང་རེ་སི་ཌེན་སི་ཚར་ནས་ང་རང་བསམ་བློ་བཏང་གཉིས་ཀ་ཕྱི་ལུགས་དང་བོད་པའི་སྨན་ལུགས་གཉིས་ཀ་ག་འདྲས་སེ་ཟུང་འབྲེལ་བྱས་ནས་ར་ཨེམ་ཆི་བྱེད་དགོས་འདུག་འདི་ང་རང་གཞུག་མ་ད་སྨན་ཁང་དེ་ལ་ལས་ཀ་མ་སོ་སོ་སྒེར་གྱི་ཨེམ་ཆི་བྱས་ན་དེ་དུས་ང་རང་སོ་སོ་ང་རང་རང་དབང་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། འདི་ལ་ད་ང་དུས་ཚོད་ནས་དེ་རིང་བཀའ་འདྲི་ཞུ་མཚམས་འདིར་བཞག་གི་ཡིན། དེ་རིང་ང་ཚོ་ལས་རིམ་ནང་ལ་ཡ་ད་ཅིག་གི་ད་གསོ་རིག་བོད་ཀྱི་གསོ་བ་རིག་པ་རེད། ད་ག་ནང་བཞིན་ཕྱི་ལུགས་ཀྱི་སྨན་སྦྱར་གནང་པའི་ཉམས་མྱོང་དང་དེ་ཚོའི་སྐོར་ལ་ཡང་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། གཡུ་སྒྲོན་ལགས་བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཞུག་ནས་གླུ་བ་ཤེར་བསྟན་ལགས་ཀྱིས་བླངས་པའི་ལྷ་བྱ་དཀར་པོ་ཞེས་པའི་གླུ་གཞས་ཤིག་ལ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ད་བདེ་མོ་བྱོས། གྱི་ཡོད། ཞི་བདེ་ལ་